འོ་ལགས་སོ། དེ་ནས་ད་གཟའ་པ་སངས་གི་ལས་རིམ་དེ་མུ་མཐུད་དུ་ངོ་སྤྲོད་བྱེད་ཡ་ཡིན། ད་དེ་རིང་ངོ་སྤྲོད་བྱེད་ཡ་དེ། རྒྱ་ནག་དམར་ཤོག་གཞུང་གིས་ཡིག་ཐོག་ནས་ཡང་བཏང་བཏང་ནོ་དེའི་སྐོར་ལ་ནི། ད་ལོག་འགྲེལ་ག་འདྲ་ཅིག་འགྲེལ་བཤད་རྒྱག་གི་ཡོད་ན་དེའི་སྐོར་རེད། ད་རྒྱ་ནག་དམར་ཤོག་གི་ལོ་རྒྱུས་ཀྱི་དེབ་དེ་ཚོ་གིས་ག་རེ་བཤད་གི་ཡོད་རེད་ཟེར་ན། རྗེས་ནས་ཨ་ནི་ཆིན་སྲིད་གཞུང་གི་ཨ་ནི་གོང་མའི་ཕོ་ཉ་བློན་ཆེན་ཟེར་ཡ་ད་དེ་རེད། ཆིན་ཁྲེ་ཏ་ཁྲེན་ཟེར། ཀྲང་ཡུན་ཐང་བོད་ལ་བཏང་ནས་ཨ་ནི་ད་ལྟ་བོད་ལ་བཏང་ནས་ཨ་ནི་ཕྱི་སྐྱོད་བྱས་ཡོད་རེད་ཟེར། དེ་ནས་དེ་བཞིན་ཨ་ནི་ད་ཀྲང་ཡུན་ཐང་གི་སྙན་ཞུ་ཡ་གཞི་བཟུང་ནས་ཨ་ནི་སྙན་ཞུ་ཕུལ་བ་དེ་གཞི་བཟུང་ནས་ཨ་ནི་ཡིག་ཐོག་གནས་དབྱུང་བཏང་བ་རེད་ཟེར། འདི་གི་ཨ་ནི་བྱེད་སྟངས་འདི་གི་ཆིན་སྲིད་གཞུང་གི་ད་ལྟ་གི་ཡིག་ཐོག་གི་བྱེད་སྟངས་དེ་ཨ་ནི་ངོས་ལེན་མེད་པ་བསྟན་ཡོད་རེད། ད་ལྟའི་གཞུང་གི་ལངས་ཕྱོགས་མིན་པ་དང་དེ་འདྲ་གི་ངོས་ལེན་བྱས་མེད་པ་དེ་བསྟན་ཡོད་རེད། དེ་བཤད་ཡོད་རེད། ད་ཡིན་ན་ཡང་ད་གཞན་གྱི་ལུང་འདྲེན་འདིའི་ནང་ལོགས་ནས་ཨ་ནི་ཆིན་སྲིད་གཞུང་གི་ད་ཆིན་གྱི་གོང་མ་གི་བཀའ་ཡིག་དང་ཐ་ན་ཀྲང་ཡུན་ཐང་གི་སྙན་ཞུ་གི་མ་ཡིག་གི་ནང་ལོགས་ནས་ནི་ཏག་ཏག་ག་རེ་ཨ་ནི་ཁུངས་གཏུགས་དང་བདེན་དཔང་བྱས་ཡོད་རེད་ཟེར་ན། དབྱིན་ཇི་ལ་རྒྱབ་སྐྱོར་བྱས་ནས་དབྱིན་ཇི་གིས་བོད་ལ་བཙན་གནོན་བྱེད་ཡ་དེ་ཨ་ནི་མན་ཇུ་གཞུང་གི་ཨ་ནི་ཐོག་མཐའ་བར་གསུམ་དུ་ཨ་ནི་འགྱུར་བ་མེད་པའི་ཨ་ནི་རྒྱལ་ཁབ་ཀྱི་སྲིད་ཇུས་ཅིག་ཡིན་པ་དེ་བདེན་དཔང་བྱས་ཡོད་རེད་ཟེར་ཡ་དེ་རེད། ད་ལུང་འདྲེན་བརྒྱད་པ་དེ་རེད། ལུང་འདྲེན་བརྒྱད་པ་དེའི་ཡིག་ཚང་གི་ཡོང་ཁུངས་དེ་ཆིན་རྒྱལ་རབས་ཀྱི་བོད་དོན་ཞུ་ཡིག་ཀྲང་ཡུན་ཐང་གི་སྙན་ཞུ་མ་ཟིན། སྙན་ཞུ་མ་ཟིན། ཤོག་གྲངས་1322། གོང་མའི་བཀའ་ལྟར་ཡིག་ཐོག་སོགས་གནས་དབྱུང་ཕྱི་སྐྱོད་སྐོར་གྱི་གློག་འཕྲིན་ཟེར། གོང་ཞུས་ཁྲི་ལོ་32པ། ཕྱི་ལོ་1906། ཟླ་བ་11པའི་ཚེས་29ཉིན་ཡིན་ཟེར། ད་བཀའ་ལྟར་ཡིག་ཐོག་ནི་དཔོན་མེད་ནུས་མེད་གླུ་མང་གོ་སྐབས་འཐུས་ཤོར་བཏང་བ་མ་ཟད། ཨ་ནི་འགྲོ་སོང་རྩིས་ཞིབ་རྫུན་བཟོ་ཡི་ཨ་ནི་བྱ་སྤྱོད་ངན་པའི་གནས་ཚུལ་ཡོད་པས་གནས་དབྱུང་དུ་བཏང་བ་ཡིན་ཟེར། ད་འདིའི་ནང་ལ་ཡིག་ཐོག་གི་སྤོབས་པ་མེད་པ་ནུས་པ་མེད་པ་གླུ་མང་ཡིན་པ། ཨ་ནི་གོ་སྐབས་འཐུས་ཤོར་ར་བཏང་མཁན་མ་ཟད། ཨ་ནི་ད་རྩིས་ཀྱི་སྒང་ནས་ཨ་ནི་ཁོ་རྙོག་དྲ་ཡོད་ཡ་དེ་ཡིན་པའི་ཆ་ནས་ཨ་ནི་གནས་དབྱུང་བཏང་ཡིན་ཟེར་དེ་རེད། ད་དེ་ལ་འདི་རྩོམ་པ་པོ་ཡེ་ཤེས་ཀྱིས་ཡ་དེ་ཆིན་སྲིད་གཞུང་གི་ཨ་ནི་ད་ལྟ་ཉི་ཐ་དམག་འཁྲུག་གི་སྐབས་སུ་ལིན་ཙེ་ཞུ་གནས་དབྱུང་བཏང་རེད་ཟེར། ད་ལིན་ཙེ་ཞུ་ཟེར་ཡ་འདི་ཉི་ཐ་དམག་འཁྲུག་གི་སྐབས་སུ་ཞེ་པོ་བྱས་རྗེས་ཡོད་མཁན་གྱི་བློན་ཆེན་ཅིག་ཡིན་ཟེར། ད་ནི་ད་བཤད་སྲོལ་ཅིག་ཡོད་ར། ཁོ་གནས་དབྱུང་བཏང་ནས་ཨ་ནི་དམག་མིའི་ནང་བཏང་བཞག་རེད་ཟེར། དེ་གིས་ཆིན་སྲིད་གཞུང་གི་དང་ཐོག་ནས་དེ་ལིན་ཙེ་ཞུ་གི་ཉི་ཐ་བཀག་འགོག་བྱེད་ཡ། ཅིག་དྲག་པོའི་སྒང་ནས་ཉི་ཐ་བཀག་འགོག་བྱེད་ཡ་དེ་ལ་ཨ་ནི་ཉེས་འཛུགས་བྱེད་ཡ་གི་ཁྱབ་ཀྱི་ཡོད་པ་མ་རེད། དེ་གི་གནད་དོན་ཆགས་ཡོད་པ་མ་རེད། དེ་ཁོ་རང་དེ་འདྲ་བྱེད་དགོས་ཡ་དེ་ཨ་ནི་རྗེས་ཕྱོགས་ནས་ཨ་ནི་ཁོ་རང་གི་ད་དོན་དག་དེ་རྙོག་དྲ་ཆེན་པོ་ཆགས་ཡ་དེ་འདྲ་བྱས་ནས་ཨ་ནི་ལིན་ཙེ་ཞུ་མར་གནས་དབྱུང་བཏང་ནས་དེ་ལ་ཉེས་པ་བཏང་ནས་ཨ་ནི་དེའི་གི་ད་གོང་མ་དང་གཞུང་གི་གོང་མ་གི་ཁོང་ཁྲོ་སངས་ཡ་གི་ཆེད་དུ་དེ་འདྲ་རེད། ད་ད་ལྟ་ང་ཚོ་ལུང་འདྲེན་བྱེད་རྒྱུ་གི་ལུང་འདྲེན་འདིའི་གི་ནང་ལོགས་གི་གོང་མའི་བཀའ་ཡིག་དེའི་གི་ནང་ལོགས་ནས་ཡིག་ཐོག་ལ་ཨ་ནི་ཉེས་པ་གཉིས་བཙུགས་ཡོད་རེད། དེ་ག་རེ་རེད་ཟེར་ན། སྤོབས་པ་མེད་པ་ནུས་པ་མེད་པ་གླུ་མང་ཡིན་པ་དང་ཨ་ནི་གོ་སྐབས་འཐུས་ཤོར་བཏང་བ་ཡིན་ཟེར་ཏེ་འདི་གཉིས་ཁོ་རང་གི་ཉེས་པ་ཆེན་པོ་དེ་ཆགས་བསྡད་ཡོད་རེད། ད་འདི་གསལ་བོ་ཡིན་པ་དེ་ཨ་ནི་ལོ་གཉིས་ཀྱི་རྗེས་ནས་ཨ་ནི་ཆིན་སྲིད་གཞུང་གི་ཨ་ནི་ཡིག་ཐོག་གནས་དབྱུང་བཏང་བ་རེད། འདིའི་གནས་དབྱུང་བཏང་ཡ་འདི་ལོ་གཉིས་ཀྱི་སྔོན་ལ་ཁོ་རང་གིས་ཨ་ནི་རྒྱལ་ཁབ་གཞུང་གི་སྲིད་ཇུས་ལག་བསྟར་མ་བྱས་ཡ་དང་། ཡང་ན་ ཨ་ནི་ཆིན་སྲིད་གཞུང་གི་ཚབ་བྱས་ནས་ཨ་ནི་དབྱིན་ཇི་ལ་ངན་འབྲེལ་བྱས་ནས་བོད་ལ་བཙན་གནོན་བྱེད་ཡ། ད་ག་ནང་བཞིན་དེ་སྐྱོན་མ་རེད་ཟེར། དེ་ཉེས་པ་མ་རེད་ཟེར། དེའི་ཉེས་པ་དེ་ག་རེ་ཟེར་ན། ཁོ་རང་གིས་ད་ལྟ་གི་བོད་ལ་བསླབ་བྱ་བྱེད་ཟེར་ཡ། ད་开导ཟེར་ཡ། བསླབ་བྱ་བྱེད་ཡ་དང་བློ་འབྱེད་བྱེད་ཡ་གི་བྱས་ནས་བོད་པ་ལ་ཨ་ནི་བོད་པ་གིས་ཨ་ནི་དབྱིན་ཇི་བཙན་རྒོལ་བྱེད་ཡ་དེ་ཨ་ནི་དོར་ཡ། དེ་བཀག་འགོག་མ་བྱེད་ཡ་གི་ལས་ཀ་དེ་བསྒྲུབས་མེད་པ་དང་། ཨ་ནི་ད་ག་ནང་བཞིན་ཨ་ནི་ཏཱ་ལའི་བླ་མ་གིས་ཁོ་རང་ལ་ད་ལྟ་གཡོག་ལ་སོགས་པ་མ་བཏང་བའི་རྐྱེན་གྱིས་ཁོ་རང་གིས་བོད་པ་ར་ཧ་གོ་མ་བཅུག་རྒྱབ་ལོགས་ནས་ད་ལྟ་ཡང་ཧ་སི་པན་ཌི་དང་མཉམ་དུ་ཨ་ནི་བོད་འཚོང་ཡ་གི་ཆིངས་ཡིག་བཞག་མ་ཐུབ་ཡ། དེའི་རྐྱེན་གྱིས་ཨ་ནི་ཁོ་ད་སྤོབས་པ་མེད་པ། ནུས་པ་མེད་པ། བླུན་རྨོངས་ཡིན་པ། ཨ་ནི་གོ་ཁ་འཐུས་ཤོར་ར་བཏང་མཁན་ཟེར། ཨ་ནི་དེ་འདྲ་གི་ཉེས་པ་བཙུགས་ཡ་རེད་ཟེར། ད་རྒྱ་ནག་དམར་ཤོག་གཞུང་གི་འགྲེལ་བཤད་རྒྱག་གི་ཡོད་འདི་ལྟ་བུ་ཡིན་ན། དེ་ན་ད་འཛམ་གླིང་འཁྲུག་ཆེན་གཉིས་པ་སྐབས་སུ་ནི་ཉི་ཧོང་གི་ད་ལྟ་ད་རྒྱ་ནག་ལ་ཨ་ནི་རྒྱ་ནག་གཅིག་གྱུར་བྱེད་གི་ཡིན་ཟེར། རྒྱ་ནག་གཅིག་གྱུར་བྱེད་ཀྱི་ཡིན་ཟེར། ཨ་ནི་རྒྱ་ནག་དེ་གཅིག་གྱུར་ཟེར་ཡ་དེ་ད་རྒྱ་ནག་དེ་ཤར་ཨེ་ཤི་ཡ་གི་གཟི་ལྡན་མཉམ་འབྲེལ་ཟེར་ཡ་གི་དེའི་ནང་ལ་གཅིག་གྱུར་བྱེད་ཡ་ཡིན་ཟེར་ཡ་གི་དམག་དཔོན་དེ་ཚོ་ཨ་ནི་སྤོབས་པ་མེད་པ་ནུས་པ་མེད་པ་ད་ལྟ་ཡུ་ཐེ་ནང་བཞིན་ཨ་ནི་གོ་སྐབས་ཤོར་གི་ཟེར་བ་རེད་ཟེར། དེ་འདྲ་གི་འོག་ནས་ཨ་ནི་གནས་དབྱུང་བཏང་བ་ཡིན་ན། ཨ་ནི་ཉི་ཧོང་གི་དམག་དཔོན་དེ་ཚོ་གིས་རྒྱ་ནག་ལ་སྤེལ་བའི་སྤྱོད་ངན་དེ་ཚོ་ལ་དགོངས་དག་ཞུ་རྒྱུ། དགོངས་དག་ཞུས་ཡོད་པ་སྤུ་ཙམ་ཡང་མཚོན་གྱི་ཡོད་པ་མ་རེད། དེ་ལས་ལྡོག་སྟེ་ཨ་ནི་གོམ་གང་མདུན་སྤོས་ཀྱིས་ག་རེ་བདེན་དཔང་བྱས་ཡ་རེད་ཟེར་ན། ཉི་ཧོང་གི་དམག་དཔོན་དེ་ཚོ་གིས་ཨ་ནི་རྒྱ་ནག་པ་དམར་གསོད་བཏང་ཡ་དང་མནར་གཅོད་བཏང་ཡ་ལ་སོགས་པ་ལ་ཨ་ནི་འདི་ཉི་ཧོང་གཞུང་གི་ངོས་ནས་ཨ་ནི་དེ་ལ་ཁོ་རང་ཅིག་ག་རེ་ཟེར་དགོས་རེད། ཡ་མེད་ཁོ་རང་བཏང་ཡ་དང་དེ་མ་ཚད། ཨ་ནི་དམག་དཔོན་དེ་ཚོ་གིས་ཨ་ནི་ཅིག་དམར་གསོད་བཏང་ཡ་དང་ཨ་ནི་རྒྱ་ནག་པ་གི་ཐོག་ལ་གདུག་རྩུབ་མ་ཆེ་ཡ་དང་བྱེད་སྟངས་དེ་གདུག་རྩུབ་ཆེན་པོ་མེད་པ་དེ་འདྲ་གི་གདུག་རྩུབ་ཆེན་པོ་མ་སྤེལ་ནས་རྐྱེན་གྱིས། ཨ་ནི་ཉི་ཧོང་གཞུང་གི་རེ་བ་ལྟར་ལ་བསམ་དོན་མ་འགྲུབ་ཡ་དང་། ཉི་ཧོང་གཞུང་ལ་ཁེ་ཕན་མ་ཐོབ་ཡ། ཨ་ནི་དེའི་སྒང་ལ་དེའི་ཉེས་པ་ཡིན་པ་བརྩི་གི་ཡོད་ཡ་དེ་ཨ་ནི་བདེན་དཔང་བྱས་ཀྱི་ཡོད་པ་རེད། དེ་ནས་དབྱིན་ཇི་གིས་ཐེངས་དང་པོ་བོད་ལ་བཙན་འཛུལ་བྱས་པའི་སྐབས་སུ། ཨ་ནི་ཆིན་སྲིད་གཞུང་གི་སྐབས་དེ་ལ་ཨ་ནི་བོད་པ་ལ་རྒྱབ་སྐྱོར་ཟེར་ན་འདྲ། ད་བོད་པ་གི་ཕྱོགས་ནས་འདུག་མཁན་གྱི་བོད་སྡོད་བློན་ཆེན་ནས་བོད་སྡོད་ཨམ་བན་ཝུན་ཧྲུའུ་ཨ་ནི་གནས་དབྱུང་བཏང་བཞག་རེད། དབྱིན་ཇི་གིས་ཐེངས་གཉིས་པ་བོད་ལ་བཙན་འཛུལ་བྱས་པའི་སྐབས་སུ་ཨ་ནི་ཐོག་མའི་དུས་སུ་ཨ་ནི་བོད་སྡོད་བློན་ཆེན་ནས་བོད་སྡོད་ཨམ་བན་ད་ལྟ་ཡུས་ཀང་ཨ་ནི་གནས་དབྱུང་བཏང་བཞག་རེད། འདི་ཚོ་གནས་དབྱུང་བཏང་དགོས་ཡ་དེ་ཆིན་སྲིད་གཞུང་གི་ཁོ་རང་ཚོ་གི་བོད་གཞུང་ལ་གནོན་ཤུགས་སྤྲད་ནས་ཨ་ནི་དབྱིན་ཇི་གི་དགོས་འདུན་ག་རེ་བཏོན་ཡོད་པ་དེ་ལག་བསྟར་བྱེད་མ་ཐུབ་པའི་རྐྱེན་གྱིས་ཨ་ནི་ཁོ་ཚོ་གནས་དབྱུང་བཏང་བ་རེད། དེ་ནས་ད་གོང་གི་ང་ཚོ་ལེའུ་12་གི་དོན་ཚན་དྲུག་པའི་ནང་གསེས་བཞི་བ་ནང་ལོགས་ཀྱི་ལུང་འདྲེན་21་གི་ནང་ལོགས་ལ་ག་རེ་བསྟན་ཡོད་རེད་ཟེར་ན། དབྱིན་ཇི་གིས་ཐོག་དང་པོ་བོད་ལ་བཙན་འཛུལ་བྱས་པའི་སྐབས་སུ་ཨ་ནི་ཧྲིན་ཐའེ་གིས་ཨ་ནི་ཁོ་རང་གི་དཔེ་དེ་དབྱིན་ཇི་ལ་འབྲེལ་བ་ཡག་པོ་བྱས་ནས་བོད་ལ་ཉེས་ཆད་གཅོད་ཐུབ་པ་དེ་ལ་ཨ་ནི་མན་ཇུ་གཞུང་གིས་ཨ་ནི་ཁོ་ལ་གཟེངས་བསྟོད་དང་གཟེངས་རྟགས་སྤྲད་ཡོད་ཡ། གཟེངས་བསྟོད་བྱས་ཡ་དང་ཨ་ནི་དེ་ལ་ད་གཟེངས་རྟགས་སྤྲད་ཡོད་ཡ་དེ་འདྲ་ཆགས་ཀྱི་ཡོད་རེད། ད་སྟབས་འདི་གིས་ བམ་པོ་བཞི་བ་ལེའུ་གསུམ་པ་ནང་ལོགས་ནས་ཡང་ག་རེ་བདེན་དཔང་བྱས་ཡོད་རེད་ཟེར་ན། ཆིན་སྲིད་གཞུང་གི་ལོ་200་གི་ནང་ལོགས་ནས་ཐ་ན་སི་ཁྲོན་གི་ཉེ་འདབས་སུ་ཡོད་ཡ་གི་ཉག་རོང་ལྟ་བུ་ཨ་ནི་ཁོ་རང་གིས་དབང་དུ་བསྡུ་ཐུབ་ཀྱི་ཡོད་མ་རེད། དེ་ཡིན་པའི་ཆ་ནས་ཨ་ནི་ད་ལྟ་བོད་གཞུང་གི་ཁྱབ་ཁོངས་དེ་ལ་ཨ་ནི་དེ་ལས་དབང་ཆ་ཡོད་མ་རེད། ཡིན་ན་ཡང་ད་ཆིན་སྲིད་གཞུང་གིས་བོད་སྡོད་བློན་ཆེན་ཟེར་མཁན་གྱི་འདི་འདྲ་ཅིག་ལ་དམག་མེད་པ། སྟོབས་ཤུགས་མེད་པ་འདི་འདྲ་ཅིག་ལ་བཙན་དབང་གིས་ཨ་ནི་བཀའ་བཏང་ནས་ཁོ་སོང་ནས་ཨ་ནི་བོད་པ་ལ་བོད་གཞུང་ལ་གནོན་ཤུགས་སྤྲད་ནས་ཨ་ནི་བོད་པ་གི་ཁེ་ཕན་དོར་ཡ་གི་དང་ཨ་ནི་མན་ཇུ་གཞུང་ལ་རོགས་བྱས་ནས་ཨ་ནི་དབྱིན་ཇི་ལ་ཅིག་ག་རེ་ཟེར་དགོས་རེད། དབྱིན་ཇིའི་ཁེ་ཕན་འདྲེན་ཡ་གི་དེ་འདྲ་གི་ལས་ཀ་ཅིག་སྒྲུབ་གི་འཇུག་གི་ཡོད་རེད། ད་དེ་འདྲ་ལེགས་འགྲུབ་མ་བྱུང་བ་ན་བོད་སྡོད་བློན་ཆེན་ནས་བོད་སྡོད་ཨམ་བན་གྱིས་ཨ་ནི་ཅིག་ག་རེ་ཟེར་དགོས་ལས་དོན་མ་སྒྲུབ་ཐུབ་མེད་པ་དང་ནུས་པ་མེད་པ་དང་སྤོབས་པ་མེད་པ་དང་གོ་སྐབས་ཤོར་བ་དེ་འདྲ་གི་ཉེས་པ་བཙུགས་ནས་ཨ་ནི་གནས་དབྱུང་བཏང་ཡ་དེ་ད་གནས་ལུགས་དང་མཐུན་པ་དང་ཨ་ནི་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་ཟེར། དེ་རེད། ད་འདི་ནས། རྒྱ་ནག་དམར་ཤོག་གཞུང་གི་ཡིག་ཐོག་ལ་འདི་འདྲ་གི་ལུང་འདྲེན་རྒྱག་དགོས་ཡ་རྒྱུ་མཚན་དེ་ད་ཁ་སང་ཁ་ཉིན་མ་ནས་རྒན་བསོད་ནམས་རྒྱལ་མཚན་ལགས་ཀྱིས་ཨ་ནི་གཏམ་བཤད་སྤེལ་རྒྱུ་གི་དེ་དང་འབྲེལ་བ་ཆགས་བསྡད་ཡོད་རེད། ད་འདི་དངོས་གནས་བཤད་ན་ཨ་ནི་སྐབས་དེ་ལ་ཨ་ནི་ད་རྒྱ་ནག་གཞུང་གིས་ད་ལྟ་ཡིག་ཐོག་ལ་འདི་འདྲ་འགྲེལ་བཤད་རྒྱག་དགོས་ཡ་རྒྱུ་མཚན་དེ་ཨ་ནི་སྐབས་དེ་ལ་དབྱིན་ཇི་གིས་བོད་ལ་བཙན་འཛུལ་བྱས་ཡ་དང་དབྱིན་ཇིའི་དམག་ལྷ་ས་ཡོང་དུས་སྒང་ལ་མན་ཇུ་གིས་བོད་ལ་རྒྱབ་སྐྱོར་མ་བྱས་ཡ་དང་བོད་པ་ལ་བོད་གཞུང་ལ་རོགས་བྱས་ནས་ཨ་ནི་ཕྱི་གི་བཙན་འཛུལ་པ་དེ་ཚོ་ཨ་ནི་འགོག་རྒོལ་མ་བྱས་ཡ་གི་དེ་ཨ་ནི་ཡིག་ཐོག་སྒང་ལ་ཕར་ཉེས་པ་དེ་དཀྲིས་ནས་ཨ་ནི་ཆིན་སྲིད་གཞུང་གི་ལངས་ཕྱོགས་དེ་འདྲ་མིན་པ་དེ་སྒྲུབ་དགོས་ཡོད་རེད། དེ་ལ་ཨ་ནི་ད་སྐབས་དེ་ལ་དཔེ་དེ་མན་ཇུ་ལ་དཀའ་ངལ་ཡོད་ཡ་དང་མན་ཇུ་ལ་དཀའ་ངལ་མང་པོ་ཅིག་འཕྲད་ནས་མན་ཇུ་གཞུང་ལ་ནུས་པ་མེད་སོགས་ད་དེ་འདྲ་མང་པོ་ཅིག་བཤད་བསྡད་ཡོད་རེད། རྒྱ་ནག་གཞུང་གི་དེབ་དེ་ཚོའི་ནང་ལོགས་ལ། ད་དེ་ག་རེ་གི་ཆེད་དུ་རེད་ཟེར་ན་ད་དེབ་འདིའི་གི་ནང་ལ་ང་ཚོས་ངོ་སྤྲོད་བྱེད་བཞིན་པའི་དེབ་འདིའི་ནང་ལོགས་ནས་ཐེར་འདོན་བྱེད་ཡ་གི་གནད་འགག་གནད་དོན་ཆེན་པོ། དབྱིན་ཇི་གིས་བོད་ལ་བཙན་འཛུལ་བྱེད་ཡ་དེ། དབྱིན་ཇི་དང་མན་ཇུ་གཉིས་ཕྱི་ཆིངས་ངན་འབྲེལ་དང་ཐོག་ནས་ཨ་ནི་ཕྱི་ཆིངས་ངན་འབྲེལ་ཡིན་གི་ཡོད་ཡ། ལྷག་པར་དུ་ཨ་ནི་བོད་ལ་དབྱིན་ཇི་གིས་ཐེངས་གཉིས་ལ་བཙན་འཛུལ་བྱས་ཡོད། ཐེངས་གཉིས་ཆ་གི་སྐབས་སུ་ཨ་ནི་མན་ཇུ་དང་དབྱིན་ཇི་གཉིས་ཨ་ནི་ཕྱི་ཆིངས་ངན་འབྲེལ་ཡིན་པ། ཕྱི་ཆིངས་ངན་འབྲེལ་བྱས་ནས་བོད་ལ་ད་གནོན་ཤུགས་སྤྲད་ཀྱི་ཡོད་ཡ། ད་ག་ནང་བཞིན། མན་ཇུ་གི་འཆར་གཞི་ལྷག་པར་དུ་དབྱིན་ཇི་གིས་ཐེངས་གཉིས་པ་བོད་ལ་བཙན་འཛུལ་བྱས་པའི་སྐབས་སུ་འཆར་གཞི་དེ་དབྱིན་ཇི་གི་དམག་གི་སྟོབས་ཤུགས་ལ་བརྟེན་ནས་བོད་ཀྱི་ནུས་པ་ཉམས་བསྡད་དུས་སྒང་ལ་ཨ་ནི་བོད་ཀྱི་དབང་ཆ་འཕྲོག་རྒྱུ་ཡིན་པ་དེ་ཚོ་ད་ང་ཚོ་གོང་ནས་ངོ་སྤྲོད་བྱས་ཚར་བ། དེ་འདི་སྒང་ལ་ད་རྒྱ་ནག་དམར་ཤོག་གཞུང་གིས་ད་དྲི་བ་ཅིག་ག་རེ་སླེབས་ཡོང་གི་རེད་ཟེར་ན་ཁོ་རང་ཚོས་བཤད་དགོས་རེད་ད། བོད་དེ་གནའ་སྔ་མོ་ནས་རྒྱ་ནག་གི་མངའ་ཁོངས་ཡིན་ཟེར་ཡ་དང་། ད་ག་ནང་བཞིན་མན་ཇུ་གིས་བོད་ལ་དབང་སྒྱུར་བྱེད་ཀྱི་ཡོད་ཟེར་སྐད་ཆ་དེ་བཤད་ཡོང་དུས་སྒང་ལ་ད་མི་ཚོ་གི་དྲི་བ་རང་བཞིན་ཅིག་ཐོན་ཡོང་གི་ཡོད་རེད་བ། དེས་ན་ཕྱི་ལོ་1904་གི་ལོ། དབྱིན་ཇི་གིས་བོད་ལ་བཙན་འཛུལ་གྱི་ན་ད་དབྱིན་བཙན་རྒྱལ་གྱིས་བོད་ལ་བཙན་འཛུལ་བྱེད་དུས་སྒང་ལ་ཨ་ནི་མན་ཇུ་གིས་རོགས་པ་བྱས་མི་འདུག་བ་ཟེར། མན་ཇུ་གིས་ངོ་རྒོལ་བྱས་མི་འདུག་བ་ཟེར་དུས་སྒང་ལ། ད་དྲི་བ་དེ་རང་བཞིན་གྱིས་ཐོན་ཡོང་གི་ཡོད་རེད་བ། དེ་ཡང་དེ་སྒང་ལ་ད་དེའི་གནད་དོན་དེའི་འགབ་གསང་བྱེད་ཡ་དང་མན་ཇུ་གིས་བོད་དབང་སྒྱུར་བྱེད་ཀྱི་མེད་ཡ་དང་བོད་དེ་མན་ཇུ་གི་ཆ་ཤས་མིན་པ་དེ་འགེབས་ཡ་གི་ཆེད་དུ། ད་ཁོ་རང་ཚོ་གི་གཅིག་དེ་གཉིས་པ་གཅིག་དེ་ཡིག་ཐོག་མགོ་ལ་ཡིག་ཡ་དང་། གཉིས་པ་དེ་སྐབས་དེ་ལ་ད་མན་ཇུ་གཞུང་ལ་ཨ་ནི་ནུས་པ་མེད་པ་དང་རུལ་སུངས་ཡིན་པ་དང་ད་དེ་འདྲ་གི་འགྲེལ་བཤད་མང་པོ་བྱེད་ཀྱི་ཡོད་ཡ། དེའི་ནང་ལོགས་ནས་ད་འདི་ནས་ཡིག་ཐོག་གནས་དབྱུང་བཏང་ཡ་དེ་གིས། ཨ་ནི་ཅིག་ག་རེ་ཟེར་མན་ཇུ་གཞུང་གི་ཡིག་ཐོག་གི་སྒང་ལ་ཉེས་པ་དེ་ཚིག་ཡིག་ཐོག་ནོར་འགྲོ་ཡོད་ཡ་མ་གཏོགས་མན་ཇུ་གཞུང་ནོར་མེད་ཡ་དང་མན་ཇུ་གཞུང་གི་ལངས་ཕྱོགས་མིན་ཡ་ད་དེའི་རྒྱ་ནག་དམར་ཤོག་གཞུང་གི་ད་ཆབ་སྲིད་ཀྱི་འགན་ཁུར་དབང་གིས་ཨ་ནི་ད་བོད་ཀྱི་ལོ་རྒྱུས་ཕྱོགས་བསྒྱུར་བྱེད་ཀྱི་ཡོད་ཡ་དེའི་སྐོར་དེ་རེད། དེ་ནས་ད་ལུང་འདྲེན་དགུ་བ་རེད། ལུང་འདྲེན་དགུ་བ་གི་ཡིག་ཚང་གི་ཡོང་ཁུངས་དེ་ཆིན་རྒྱལ་རབས་ཀྱི་བོད་དོན་ཞུ་ཡིག་ ཀྲང་ཡིན་ཐང་གི་སྙན་ཞུ་མ་ཟིན་ཤོག་གྲངས་1333། བཀའ་ལྟར་དཔོན་རིགས་སོ་སོས་གྱོང་གུན་བཟོས་པའི་དངུལ་བསྡུ་ལེན་དང་ཉེས་ཆད་ཡིག་ཐད་ཀྱི་ཅུན་ཐའེ་ལ་བཏང་བའི་གློག་འཕྲིན། གོང་ཞུ་ཁྲི་ལོ་33པ། ཕྱི་ལོ་1907ཟླ་བ་2པའི་ཚེས་6ནས། ཅུན་ཐའེ་ཞོ་ལི་ཟེར་ཡ་དེ་གཏོང་རྒྱུ་རེད་འདུག་དེ་རེད། དེ་ནས་ད་འདིའི་གི་བརྗོད་བྱ་དེ་ག་རེ་རེད་ཟེར་ན། གོང་མ་བཀའ་ཡིག་དེ། ཡིག་ཐད་ནི་ཨ་ནི་ད་བློན་ཆེན་ཅིག་རེད། ཡིན་ན་ཡང་ད་ཁོ་རང་གི་དཔེ་དེ། གཙང་མ་ཡིན་པ་ད་ལྐོག་ཟ་རུལ་སུངས་ལ་སོགས་པ་མ་བྱས་ཡ་དེ་འདྲ་གི་དཔེ་མཚོན་དང་ཁོ་རང་གི་དང་པོ་ནས་དེ་འདྲ་མ་བྱས་ནས། ཨ་ནི་ད་དཔེ་དེ། མིག་དཔེ་མ་སྟོན་ནས་སྐྱོན་གི་དོན་ལྡན་པའི་ཨ་ནི། གོང་མ་བཀའ་དྲིན་རྗེས་སོང་བ་རེད། རྗེས་སོར་སུ་བོད་སྡོད་བློན་ཆེན་ལ་གསོལ་ཕོགས་ཇི་ལྟར་སྤྲད་དགོས་པའི་སྐོར་ཀྲང་ཡིན་ཐང་གི་གྲོས་མོལ་ཡང་དག་གི་སྙན་ཞུ་ཕུལ་དགོས་པ་དང་། དེ་མ་ཟད། རྩིས་ཁྲ་རྫུན་བཟོ་དང་ལྐོག་ཟ་རུལ་སུངས་ཀྱི་བྱ་སྤྱོད་ནན་ཏན་གྱིས་རྩ་འགོག་བྱེད་དགོས་པའི་བཀའ་ཐོངས་ཞེས་ད་དེ་བྱས་འདུག་དེ་རེད། ད་འདིའི་ནང་ལོགས་ནས། གོང་མ་བཀའ་ཡིག་ནང་ནས་གསལ་བོ་ཞིག་འདུག་ཡིག་ཐད་གནས་དབྱུང་གཏོང་དགོས་ཡ་དེ་ལྐོག་ཟ་རུལ་སུངས་གི་དོན་དག་དེ་གཅིག་འདུག་དེ་རེད། ད་ལུང་འདྲེན་10པ་དེ། ལུང་འདྲེན་10པ་གི་ཡིག་ཚང་གི་ཡོང་ཁུངས་དེ། ཆིན་རྒྱལ་རབས་ཀྱི་བོད་དོན་ཞུ་ཡིག་ཀྲང་ཡིན་ཐང་གི་སྙན་ཞུ་མ་ཟིན་ཤོག་གྲངས་1319། ཕྱི་འབྲེལ་ལས་དོན་པུའུ་ལ་གློག་འཕྲིན་ཡིན་ཟེར། རྒྱ་ཚབ་བྱས་ཏེ་བོད་སྡོད་རྒྱའི་དཔོན་རིགས་ཀྱིས་གནོད་པའི་ལས་བྱས་པར་གནས་དབྱུང་ཉེས་ཆད་ཀྱི་བཀའ་འཁྲོལ་ཞུ་རོགས་ཟེར། ད་འདི་དེ་རེད། ད་ཕྱི་སྲིད་ལས་ཁང་ལ་ཨ་ནི་ཁ་པར་གློག་འཕྲིན་བཏང་ནས་ཨ་ནི་ད་དེ། དཔོན་རིགས་དེ་ཚོ་གི་བོད་ལ་ཡོད་ཡ་གི་དཔོན་རིགས་དེ་ཚོ་ལྐོག་ཟ་རུལ་སུངས་ཀྱི་ཡ་སྐྱོན་གི་ཨ་ནི་དེ་ཚོ་གནས་དབྱུང་ར་བཏང་རོགས་གནང་ཟེར། དེ་ཡ་ཨ་ནི་ཕྱི་སྲིད་ལས་ཁུངས་ཀྱི་ནས་ཡ་གོང་མ་ལ་ཞུ་རོགས་གནང་ཟེར་ཡ་དེ། ད་དེའི་བརྗོད་བྱ་དེ་ཀྲང་ཡིན་ཐང་གི་ཡི་གེ་འདི་ཨ་ནི་ཀྲང་ཡིན་ཐང་གི་ཡ་སྙན་ཞུ་ཕུལ་རྒྱུ་རེད། དེའི་ནང་ལོགས་ནས་ད་དབྱིན་ཇིའི་དམག་ལྷ་ས་འབྱོར་ནས་ཟླ་བ་གཉིས་འགོར་བ་རེད། ཨ་ནི་ཁོ་རང་ཚོ་དམག་མི་དབྱིན་ཇིའི་དམག་གི་ཁ་ལག་དེ་ཚོ་ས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 ོ་གི་ཨ་ནི་བཏང་གི་འདུག་ཟེར། ཁོ་རང་ཚོ་གི་འགྲོ་སོང་བཏང་ནས་དངུལ་བཏང་ནས་དེ་འདྲ་བྱེད་ཀྱི་འདུག་ཟེར། ཡིན་ན་ཡང་ཡིག་ཐད་ཀྱི་ད་ལྟ་དབྱིན་ཇི་གི་དམག་མི་ལ་ཨ་ནི་ད་ཅིག་ལུག་ཤ་ལ་སོགས་པ་དེ་འདྲ། ད་ཕ་ངན་པ་ཁྲིད་བཅུག་ད་ཁོ་རང་ཚོ་དམག་མི་གི་འགྲོ་སོང་དེ་དམག་མི་ཁོ་རང་ཚོ་དབྱིན་ཇིའི་དམག་མི་ཁོ་རང་ཚོ་གཏོང་གི་ཡོད་ན་ཡང་ད་ལྟ་ཡིག་ཐད་ཀྱི་ཨ་ནི་དབྱིན་ཇི་གི་དམག་ལ་ཚན་སྒྲིག་གི་ཆེད་དུ་ལུག་ཤ་དང་ད་གླང་ཤ་ད་གན་ཤ་འགྱུར་པ་གན་ཤ་ལ་སོགས་པ་འདི་ཚོ་ཕལ་ཆེར་དངུལ་སྲང་1500། 500 600ཅིག་གི་ནི་ཕ་ཚན་འབྲས་ཕུལ་འདུག་ཟེར། ཡིན་ན་ཡང་ཁོ་རང་གིས་ད་ལྟ་གི་རྩིས་ཁྲ་ཡ་གཞུང་ལ་ཕུལ་དུས་སྒང་ལ་ཨ་ནི་དངུལ་སྲང་40000ཟེར་དེ་འདྲ་བྲིས་འདུག་ཟེར་ཏེ། ད་གོང་གི་ལུང་འདྲེན་གཉིས་ལ་ཡིད་ཆེས་བྱེད་ཡ་དེ་ལུང་འདྲེན་བརྒྱད་པ་གི་ནང་ལོགས་ནས་ཡིག་ཐད་ལ་ཨ་ནི་ཉེས་པ་གཉིས་ཡོད་ཡ་དེ། ཡིག་ཐད་ཉེས་འཛུགས་ཐེར་འདོན་ཞུས་ནས་གཉིས་ཡོད་ཡ་དེ། རྩིས་ཁྲ་རྫུན་བཟོ་དང་ལྐོག་ཟ་རུལ་སུངས་ཡིན་པ་དེ་ཤེས་ཡོད་རེད། དེ་ནས་ད་ད་ལྟ་གི་གོང་མའི་བཀའ་ཡིག་འདིའི་ལུང་འདྲེན་དགུ་པ་དང་ཨ་ནི་དེ་ནས་ཀྲང་ཡིན་ཐང་གིས་དང་ཐོག་ཡིག་ཐད་ལ་ཡིག་ཐད་ཐེར་འདོན་བྱེད་ཡ་གི་ཨ་ནི་དེའི་གི་སྙན་ཞུ་ཕུལ་རྒྱུ་ལུང་འདྲེན་10པ་དེ་ཚོ་མཉམ་དུ་སྦྲེལ་ནས་ལྟ་ན། ད་འདིའི་ནང་ལོགས་གསལ་བོ་ཡིན་པ་དེ་ང་ཚོ་ཡིག་ཐད་ལ་གནས་དབྱུང་གཏོང་དགོས་ཡ་དང་ཉེས་པ་གི་ཉེས་པ་གཏོང་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ཨ་ནི་ཁོ་ལྐོག་ཟ་རུལ་སུངས་རེད། ལྐོག་ཟ་རུལ་སུངས་རེད། དེ་ནས་ཀྲང་ཐང་གི་ལུང་འདྲེན་10པ་ནང་ལོགས་ནས་ཨ་ནི་ག་རེ་བཤད་ཡོད་རེད་ཟེར་ན། ག་རེ་བསྟན་ཡོད་རེད་ཟེར་ན། གསལ་བོ་བྱས་ནས་བཤད་ཡ་ལ། ལོ་གཉིས་ཀྱི་སྐབས་སུ་ཨ་ནི་ད་པོ་ཏོ་བློན་ཆེན་གྱིས་དབྱིན་ཇིའི་དམག་ལ་ཚད་འབྲས་ཀྱི་ཆེད་དུ་ཨ་ནི་ཁོ་རང་གི་ཡ་དངུལ་གྱི་གྲངས་ཀ་དེ་འགྲོ་སོང་ལས་ཆེ་ཡ་གི་ཨ་ནི་དེའི་གཞུང་བ་ཡ་རྩིས་ཕུལ་ཡོད་ཡ། ད་འདིའི་ནང་ལོགས་ནས་གསལ་བོ་ཅིག་བཤད་ཡ་དེ། ནོར་འཁྲུལ་དེ་དབྱིན་ཇིའི་དམག་ལ་བཙན་རྒྱལ་པ་དབྱིན་ཇིའི་དམག་ལ་ཨ་ནི་ཚད་འབྲས་བྱེད་ཡ་དེ་ཉེས་པ་ཆགས་ཡོད་པ་མ་རེད། ཉེས་པ་དེ་ག་རེ་བྱེད་ཡ་རེད་ཟེར་ན། ནོར་ཡ་དེ་ག་རེ་ནོར་ཡོད་པ་ཟེར་ན། ཡུ་ཐེ་གིས་དངུལ་སྲུང་འགྲོ་སོང་1600་དེ་ཨ་ནི་ཡ་གཞུང་ལ་ཕུལ་རྩིས་ཁྲ་ཕུལ་དུས་སྒང་ལ་དངུལ་སྲུང་ཁྲི་བཞི་ཟིག་ཨ་ནི་ཡ་ཕུལ་བྱ་དེ་ཨ་ནི་ད་མ་འགྲིག་ག་ཡིན་པ་དེ་རེད། དེ་ཡིན་པའི་ཆ་ནས་ད་འདི་ནས་ཨ་ནི་ཅིག་གོང་མའི་བཀའ་དང་སྙན་ཞུ་དང་ཚང་མ་ཡ་རུ་ཅིག་ལྟ་ཡོང་དུས་སྒང་ང་ཚོས་ད་ཁུངས་ཐུག་ཐུབ་ཡ་དེ་ག་རེ་ཆགས་ཀྱི་འདུག་ཟེར་ན། ཨ་ནི་མན་ཇུ་གཞུང་གིས་རང་འགུལ་གྱི་སྒང་ནས་དང་བླངས་ཀྱི་སྒང་ནས་ཨ་ནི་དངུལ་སྲུང་ཁྲི་བཞི་གི་ད་སྲིད་སྲུང་ཨ་ནི་སྤྲད་ནས་ཨ་ནི་དབྱིན་ཇི་བཙན་རྒྱལ་དམག་མི་ལྷ་ས་བཙན་བཟུང་བྱས་པའི་སྐབས་སུ་ཨ་ནི་དེ་ལ་ཚད་འབྲས་དང་རྒྱབ་སྐྱོར་དངུལ་སྲུང་ཁྲི་བཞི་གི་བྱས་ཡ། ད་ཡིན་ན་ཡང་ལོ་གཉིས་ཀྱི་རྗེས་སུ། ད་གོང་མའི་ཕོ་ཉ་བློན་ཆེན་ཟེར་ཡ་དེ་རེད། ད་ཆིན་ཁྲེ་ཏ་རེད། ད་འདི་དབང་ཆ་ཆེན་པོ་ཞིག་ཡིན་ཟེར། ཁོ་རང་གིས་ཡ་ག་རེ་བྱས་པ་རེད་ཟེར་ན། ཨ་ནི་ད་ཡ་ཐུགས་ཞིབ་བྱས་ཡ། ཨ་ནི་ཁོ་རང་གི་ད་ལྟ་ཡུ་ཐེ་ཐུགས་ཞིབ་བྱས་ཡ་དེ་རེད། ད་ཡིན་ན་ཡང་ད་རྒྱ་ནག་གིས་བྱེད་བཞིན་པའི་མེས་རྒྱལ་གྱི་ཟེར་ཡ་འདི་གི་མངགས་པའི་བོད་ལ་མངགས་རྒྱུ་གི་སྲིད་འཛིན་གྱི་བདག་དབང་ལོངས་སྤྱོད་བྱེད་མཁན་གྱི་དཔོན་རིགས་མཐོ་ཤོས་དེ་ཚོ་གི་ནང་ལོགས་ནས་བརྒྱ་ཆ་96་གིས་ཨ་ནི་ལྐོག་ཟ་རུལ་སུངས་བྱེད་ཀྱི་ཡོད་རེད། དེ་མི་ཆ་ནས་ད་ང་ཚོ་གི་ཅིག་ག་རེ་ཟེར་དགོས་རེད། གསལ་བོ་བཟོ་མི་ཐུབ་ཡ་དང་གསལ་བོ་ངོས་འཛིན་བྱེད་མི་ཐུབ་ཡ་དེ་ག་རེ་རེད་ཟེར་ན། ཆིན་སྲིད་གཞུང་གིས་བཏང་བའི་ཡོང་རྒྱུ་གོང་མའི་ཕོ་ཉ་ཀྲང་ཡུན་ཐང་གི་བྱེད་རྒྱུ་སྐད་ཆ་དང་། ཨ་ནི་ཀྲང་ཡུན་ཐང་ཁོ་རང་དེའི་སྔོན་གྱི་ཨ་ནི་མན་ཇུ་གི་བོད་སྡོད་བློན་ཆེན་ནམ་བོད་སྡོད་ཨམ་བན་ཡུག་ཐེ་ལི་གཙང་མ་ཅིག་ཡིན་པ་དང་། ཁོ་རང་གི་སྐད་ཆ་དེ་ཡུག་ཐེ་ལི་ཡིད་ཆེས་ཆོག་ཡ་ཅིག་ཡོད་པ་ང་ཚོ་གཏན་འཁེལ་མི་ཐུབ་ཡ་དང་ང་ཚོ་ཤེས་མི་ཐུབ་པ་ཅིག་རེད། ངོས་འཛིན་བྱེད་མི་ཐུབ་པ་ཅིག་རེད། ད་བམ་པོ་གསུམ་པ་ལེའུ་11་གི་ནང་ལོགས་ནས་ང་ཚོ་ཀྲང་ཡུན་ཐང་གིས་ཆིན་སྲིད་གཞུང་ལ་བྲིས་རྒྱུ་དང་། ཨ་ནི་ད་ནང་བཞིན་བོད་པ་ལ་བྲིས་རྒྱུ་གི་ཡི་གེ་དེ་ཚོའི་ནང་ལོགས་ནས་ཨ་ནི་འགལ་ཟླ་ཅན་གྱི་བྱེད་སྟངས་ཀྱི་ག་རེ་བདེན་དཔང་བྱས་ཡ་རེད་ཟེར་ན། ཀྲང་ཡུན་ཐང་ཟེར་ཡ་འདི་ཡང་སྐྱག་རྫུན་ལབ་མཁན་ལ་ཧ་ཅང་མཁས་པོ་ཡིན་པ་ཅིག་ང་ཚོས་གོང་ནས་བདེན་དཔང་བྱས་ཚར་རེད་ཟེར་ཡ་དེ་རེད། གཞན། ད། གཞན་ཀྲང་ཡུན་ཐང་གི་སྙན་ཞུ་ལྟར་ན། ཨ་ནི་དབྱིན་ཇིའི་དམག་ལྷ་ས་རུ་ཟླ་བ་གཉིས་ལ་བསྡད་པ་རེད། ལྟོ་ཆས་ལ་སོགས་པ་རང་གིས་དངུལ་སྤྲད་ཀྱི་འདུག་ཟེར། ད་དབྱིན་ཇིའི་དམག་གིས་ཁོ་རང་གི་འགྲོ་སོང་དང་ཟ་ཡ་དེ་ཚོ་ཁོ་ཚོས་གཏོང་གི་འདུག་ཟེར་ཡ་དེ་རེད། དེ་ནས། ད་ཡུག་ཐེ་གི་དཔེ་དེ་དངུལ་འགྲོ་སོང་ཆེན་པོ་བཏང་ནས། གོས་ཆེན་དང་གླ་རྩི་ལ་སོགས་པ་གི་ལག་རྟགས་ཕུལ་ཡོད་པ་དང་། ད་དེའི་རེའུ་མིག་4.15C་གི་ནང་ལོགས་ཀྱི་དོན་ཚན་25་ནང་ལོགས་ནས་ཀྲང་ཡུན་ཐང་དང་ཆིན་སྲིད་གཞུང་གི་འདི་འགྲིག་མེད་པ་རྩ་བ་ནས་བརྗོད་ཡོད་མ་རེད། ག་རེ་ཕ་དབྱིན་ཇི་ལ་ཚ་འདྲི་བྱེད་ཡ་དང་ལག་རྟགས་སྤྲད་ཡ་དེ་ཚོ། ད་འདི་ནས་རྩད་ཞིབ་བྱས་པ་དེ་ཡུག་ཐེ་གྱི་འགྲོ་སོང་རྩིས་ཞིབ་ད་རྩིས་ཁྲ་རྫུན་མ་བཟོ་རྒྱུ་དེ། རྩིས་ཁྲ་རྫུན་མ་བཟོས་ནས་ནི་ལྐོག་ཟ་བྱས་པ་དེ་རེད། དེ་ནས་ད་ཀྲང་ཡུན་ཐང་གི་ལུང་འདྲེན་10པ་ནང་བ་ ད་ཀྲང་ཐང་གི་སྙན་ཞུ་ནང་ལོགས་ནས། ཨ་ནི་དོན་ཚན་མང་པོ་ཅིག་གི་ནང་ལོགས་ལ་ཨ་ནི་ཡུ་ཐེ་དང་། ཨ་ནི་རྒྱ་ནག་གི་བོད་ལ་སྡོད་མཁན་གྱི་དཔོན་རིགས་ཀྱི་ལྐོག་ཟ་རུལ་སུངས་ཀྱི་བྱ་སྤྱོད་དེ་བཀོད་ཡོད་རེད། ད་དེ་དཔེ་བཞག་ཡིན་ན། ཡུ་ཐེ་གྱི་ཞབས་ཕྱི་ཉེ་ཤོས་ལིའུ་ཝུན་ཐེང་ཟེར་ཡ་དེ་གིས་ཨ་ནི་མི་གཞན་ལ་བོད་དངུལ་400་500་ཙམ་བླངས་པ་ཨ་ནི་དེ་རིགས་ཀྱི་ནང་བྲིས་ཡོད་རེད། ཡིན་ན་ཡང་ཡུ་ཐེ་གི་ཨ་ནི་ཐེངས་མ་གྲངས་མེད་ལ་ཨ་ནི་ད་ལྟ་དབྱིན་ཇི་གི་དམག་ལ་རྒྱབ་སྐྱོར་བྱེད་ཡ་དང་། དེ་ལ་བསྟོད་པ་བྱེད་ཡ་དང་། ལ་སོགས་པ་གི་བྱ་སྤྱོད་འདི་ལ་ཨ་ནི་ནམ་ཡང་དོགས་འདྲི་ཡོད་མ་རེད། དོགས་པ་ཡོད་མ་རེད། མན་ཇུ་སྲིད་གཞུང་དང་གོང་མ་ཚང་མ་ལ་དོགས་པ་ཡོད་མ་རེད། དེ་འདི་སྒང་ལ་ད་དེ་ལ་སྐྱོན་བརྗོད་ཟེར་ཡ་དེ་དེ་ནི་ད་དེ་ལ་བྱེད་མི་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། འོ་དེ་རེད། དེ་ནི་ད་འདི་ད་ཁོང་གི་འདི་ནི་གཙོ་བོ་དེ་ཡུ་ཐེ་གནས་དབྱུང་བཏང་ཡ་དེ་ལ་རྒྱ་ནག་དམར་ཤོག་གི་ལོ་རྒྱུས་སྨྲ་བ་དེ་ཚོ་གི་འགྲེལ་བཤད་ལོག་སེ་བརྒྱབ་པ་དང་། དེ་ལ་ད་རྩོད་པ་བརྒྱབ་ནས་དེ་མ་རེད་ཟེར། ད་མན་ཇུ་གཞུང་གིས་དཔེ་དེ་ད་ཅིག་དབྱིན་ཇི་བཙན་རྒྱལ་ལ་རྒྱབ་སྐྱོར་བྱས་ཡོད་པ་མ་རེད་ཟེར། དེ་འགེབས་ཡག་ཆེད་དུ་ནི་ཡུ་ཐེ་ཡི་སྒང་ལ་ཉེས་པ་འཛུགས་ཡ་དང་། ཡུ་ཐེ་ལ་གནས་དབྱུང་ཡུ་ཐེ་གནས་དབྱུང་བཏང་ཡ་དང་ཡུ་ཐེ་ལ་ཉེས་པ་འཛུགས་ཡ་དེ་གིས་ཨ་ནི་མན་ཇུ་གཞུང་གི་ལངས་ཕྱོགས་མིན་པ་དེ་སྒྲུབ་ཀྱི་ཡོད་རེད། དེ་འདྲའི་སྒང་ལ། ད་དེའི་སྐོར་ལ་སྒྲུབ་ཡ་དེ་ཨ་ནི་ད་ལྟ་ད་རྩོམ་པ་པོ་གི་ཞིབ་འཇུག་གི་ཡིག་ཆ་གི་ཁུངས་དེ་ཡོང་དུས་སྒང་ལ་ཨ་ནི་ད་རྒྱ་ནག་དམར་ཤོག་གཞུང་གི་བྱེད་སྟངས་དེ་ཁུངས་མེད་ལུང་མེད་ཡིན་པ་དང་དེ་བདེན་པ་མ་ཡིན་པ། ཡུ་ཐེ་གནས་དབྱུང་གཏོང་དགོས་ཡ་དེ་གཙོ་བོ་དེ་ལྐོག་ཟ་རུལ་སུངས་གི་སྒང་ལ་འཁེལ་ཡོད་ཡ། འོ་དེ་དེ་རེད། ད་དེ་ནས་དེ་རིང་གི་ངོ་སྤྲོད་བྱེད་ཡ་གཉིས་པ་དེ། ད་དེ་རེད། གདོན་ཆུང་གདོན་ཆུང་ཆུང་ཅིག་བྱ་བ་རེད། ད་འདི་ཆིན་རྒྱལ་རབས་ཀྱི་གདོད་མའི་གཞུང་ཕྱོགས་ཀྱི་ཡིག་ཆའི་བདེན་དཔང་བྱས་ནས་ཚེ་ཟེར། ད་འདི་ཚེ་དེ་སྐོར་རེད། ད་འདི་ང་ཚོ་ལེའུ་འདི་ཚན་པ་འདིའི་གི་ད་ལེའུ་15་གི་དོན་ཚན་གསུམ་པ་གི་ནང་ལོགས། ཚན་པ་འདིའི་གི་ནང་ལོགས་ནས་ཆིན་རྒྱལ་རབས་ཀྱི་གཞུང་ཕྱོགས་ཀྱི་གདོད་མའི་ལོ་རྒྱུས་རྒྱུ་ཆ་གི་ཨ་ནི་བདེན་དཔང་བྱེད་ཡ་དེ། ཨ་ནི་ལེའུ་15་གི་ནང་གསེས་དང་པོ་དོན་ཚན་དང་པོའི་ནང་ལོགས་ནས་ང་ཚོ་གི་ད་ལྟ་གོ་རྒྱུ་གི་ཨ་ནི་དངོས་ཡོད་དོན་ཚན་དང་པོ་ནས་དངོས་ཡོད་དོན་ཚན་ལྔ་པ་ཟེར་ཡ་དང་། དེ་ནས་ལེའུ་15་པ་གི་ནང་གསེས་དོན་ཚན་དང་པོ་གི་ནང་གསེས་དང་པོ་གི་ནང་ལོགས་ནས་ང་ཚོ་ད་གདོན་ཞོག་རྒྱུ་གི་དང་པོ་དང་། དེ་ནས་གདོན་བཞི་པ། དེ་ཚོ་གི་ནང་ལོགས་ནས་ཨ་ནི་ད་མན་ཇུ་སྲིད་གཞུང་དང་དབྱིན་ཇི་བཙན་རྒྱལ་དམག་གཉིས་ཨ་ནི་ལག་འབྲེལ་བྱས་ནས་ཆ་རྐྱེན་ངན་འབྲེལ་བྱས་ནས་ཨ་ནི་བོད་ལ་བཙན་དབང་གིས་ཁས་ལེན་བྱེད་བཅུག་པ། ཁོ་རང་ཚོ་དབྱིན་ཇི་གི་དགོས་འདུན་འདི་ཚོ་ཁས་ལེན་བྱེད་བཅུག་ཡ་དེ་ཕན་ཁ་བྱུང་བ་རེད། འདི་གིས་ག་རེ་བདེན་དཔང་བྱས་ཡོད་རེད་ཟེར་ན། ཆིན་སྲིད་གཞུང་ལ་དོན་དངོས་ཀྱི་བོད་ཀྱི་ཐོག་ལ་བདག་དབང་མེད་པ་དེའི་བདེན་དཔང་བྱས་ཡ་མ་ཚད། ཨ་ནི་མི་ཆོས་ཀྱི་བྱ་སྤྱོད་སྒང་ནས་བལྟས་ན་ཡང་ཨ་ནི་བོད་ཀྱི་མན་ཇུ་ཟེར་ཡ་དེ་ཨ་ནི་ཕྱི་མ་ནང་བཞིན་དོར་དགོས་ཡ་ཅིག་ཡིན་པ་དེ་ཨ་ནི་བདེན་དཔང་བྱས་ཡ་རེད་ཟེར་ཡ་དེ་རེད། ལྷག་པར་དུ་ང་ཚོ་གི་ག་རེ་ཟེར་དགོས་རེད། ད་ཡང་བསྐྱར་དུ་ནན་བརྗོད་བྱེད་དགོས་ཡ་གི་གཅིག་དེ་ག་རེ་རེད་ཟེར་ན། དེ་ག་རེ་ཟེར། མན་ཇུ་སྲིད་གཞུང་གིས་ཨ་ནི་གུ་རུ་དམར་གསོད་ཆེན་མོ་གི་ཨ་ནི་གཞུང་ཕྱོགས་ཀྱི་ལངས་ཕྱོགས་དེ་དེ་རེད། དེ་ག་རེ་རེད་ཟེར་ན། བོད་དམག་གི་དང་པོ་བེ་ལེ་ཕ་ཉེ་ཁུལ་ནས་ཨ་ནི་དམག་འཁྲུག་བྱུང་ཡ། དམག་འཁྲུག་གི་གོད་ཆག་བྱུང་ཡ། ཨ་ནི་ཁོ་རང་ཚོ་བེ་དེ་ཤི་རྨས་ཆེན་པོ་བྱུང་ཡོད་ཡ། དེ་ནི་ད་ སྡིག་བསགས་རང་ཁུར་ཡིན་པ། རང་གི་སྡིག་པ་བསགས་ནས་རང་གིས་ཁུར་དགོས་ཡ་ད་སྡིག་སྦྱོང་རེད་མཁྱེན་དགོས་རེད་དེ། དེ་ནས་དབྱིན་ཇིའི་གི་དམག་གིས་ཨ་ནི་བོད་ལ་བྱམས་བརྩེ་ལྡན་པ་ཅིག་ད་ག་རེ་ཟེར་དགོས་རེད། སྙིང་རྗེ་ཡོད་པ་དང་ཨ་ནི་སྙིང་རྗེ་དང་ཨ་ནི་གུ་ཡངས་ཀྱི་ཐག་གཅོད་ལ་མན་ཇུ་གཞུང་གིས་ཨ་ནི་པོ་ཧྥན་ད་བོད་པ་སྣེ་ཁྲིད་ནས་ཨ་ནི་དབྱིན་ཇིའི་དམག་མི་ལ་ཐུགས་རྗེ་ཆེ་ཞུས་པ། འདི་ཚོ་སྙན་སྦྱོར་ཞུས་པ་རེད། ད་ཉེན་རྟོག་པ་ངས་ངེས་པར་དུ་ཡང་བསྐྱར་ཨ་ནི་ནན་བརྗོད་བྱེད་དགོས་ཡ་དེ། ད་ལེའུ་འདིའི་ནང་ལོགས་ནས་ཨ་ནི་དབྱིན་ཇི་གིས་བོད་ལ་བཙན་འཛུལ་བྱེད་ཡ་དེ་གནས་ལུགས་དང་མཐུན་མིན། ཡང་ན་དབྱིན་ཇིའི་དམག་གིས་བོད་ཀྱི་ཐོག་ལ་ད་ག་རེ་ཟེར་དགོས་རེད། དྲག་པོ་གི་བྱ་སྤྱོད་དེ་ག་རེ་ཡིན་པ། དེའི་བགྲོ་གླེང་བྱེད་ཡ་དང་དེའི་ཞིབ་འཇུག་བྱེད་ཡ་དེ་དེབ་འདི་གི་དམིགས་ཡུལ་མ། ལེའུ་འདི་གི་དམིགས་ཡུལ་མ་རེད། ཚན་པ་ལེའུ་འདི་གི་དམིགས་ཡུལ་དེ། མན་ཇུ་གཞུང་ཕྱོགས་ཀྱི་གདོད་མའི་ལོ་རྒྱུས་རྒྱུ་ཆ་གི་ཨ་ནི་བདེན་དཔང་བྱེད་ཡ་དེ་སྐབས་དེ་མན་ཇུ་སྲིད་གཞུང་གིས་དབྱིན་ཇི་གིས་བོད་ལ་བཙན་འཛུལ་བྱེད་ཡ་དེ་གི་ལངས་ཕྱོགས་དེ་ག་རེ་ཡིན་པ་དེ་བདེན་དཔང་བྱེད་ཀྱི་ཡིན། མན་ཇུ་གཞུང་གི་སྐབས་དེ་གི་ལངས་ཕྱོགས་དེ་ད་ལྟ་རྒྱ་ནག་དམར་ཤོག་གཞུང་གི་བོད་དང་འབྲེལ་བའི་ལོ་རྒྱུས་དེ་ཚོ་ཚང་མ་ནང་ལོགས་ལ་ཨ་ནི་སྦས་གསང་གང་ཐུབ་བྱེད་ཀྱི་ཡོད་ཡ་རེད། བྱེད་ཀྱི་ཡོད་རེད་ཟེར་ཡ་དེ་རེད། ལགས་སོ། ད་ད་རིང་ནས་མཚམས་བཞག་བྱ་དགོས། ད་ནམ་གུང་ལ་ཞུ་ཡ་མང་དྲགས་ན་ཚང་མ་ལུགས་སྲོལ་སྐྱིད་པོ་ཅིག་བཏང་ཡ་ལ་ཡང་གནོད་པ་ཆགས་ཡོང་ཡ་གི་ཉེན་ཁ་འདུག་དེ་འདྲའི་སྒང་ལ་ད་ད་རིང་ནས་མཚམས་བཞག་གི་ཡིན། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་། ཐུགས་རྗེ་ཆེ། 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 རྗེས་མ་ནང་མཇལ་ཡོང་། ཐུགས་རྗེ་ཆེ།